ང་དེ་ཉར་དེ་ཡ། ཕུན་ཚོགས། Baby, happy birthday. དགོང་དག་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 ཡིན་ཅེ་ཌིས་ཊརབ་བྱས། ཆུ་ཚོད་12་ཟིན། Happy birthday. ཞོལ་སྔ་པོ་ལངས་པ་རེད་ཉ། ཡིན་ཅེ། ཚང་མ་ལོ་སྔ་དྲོ་བདེ་ལེགས། ད་ཆུ་ཚོད་7་པ་ཡོལ་ནས་སྐར་མ་15་རེད་ཤག་ཨ་ནི། ད་ངས་དང་པོ་ཨ་མ་ཡི་ལས་དང་པོ་ཕུན་ཚོགས་ཡི་ཨ་ཊ་འཛིན་ནི་ཤ་ས། ཨ་ནི་ངས་ད་ལྟ་བག་ལེབ་བཟོས་ཡིན་པ། ཨ་ནི་ཨ་མ་ཡི་ཚལ་བཟོས་ཚར་ཤག་ཨ་ནི་སྒོ་ང་དང་དཱལ་འདི་ཚོ་སྒོ་ང་བཙོས་འདི་ཚང་མ་བཟོས་ཚར་ཤག་ད་ད་ལྟ་ཨ་མ་དང་ཕུན་ཚོགས་ནམ་རྒྱུན་ད་དེང་སང་ཨ་མ་དང་ཕུན་ཚོགས་ཁོ་རང་གཉིས་ཝོག་འགྲོ་འགོ་ཚུགས་རེད་ར། ཨ་ནི་ང་ཚོ་ཨ་ནི་འོ་ཕྱིན་ད་ལྟ་སླེབས་མ་སོང་། འོ་འདི་ལབ་དགོས་བསམ་སོང་། ཨ་ནི་དང་པོ་མཐོང་ཡོད་ཀྱི་རེད་ཁྱེད་རང་ཚོ། ད་ངེད་ཀྱི་དང་པོ་ང་བུ་མོ་ཉལ་སྡོད་ར། ཨ་ནི་ཁོ་རང་གཉིས་ཕུན་ཚོགས་ཡི་ཉལ་སྡོད་རེད། ཨ་ནི་ཡང་གཉིད་ངེད་ཀྱི་གློག་པར་བྱས་ཕྱིན་ན་གཉིད་རྦད་ཚིག་རེད། གཉིད་རྦད་ཚིག་ན་ཡང་ཞོགས་ཀས་སྔ་པོ་ལངས་དགོས་ར། ཨ་ནི་འཛིན་གྲྭ་འགྲོ་དགོས་ར། སློབ་གྲྭ་འགྲོ་དགོས་ར། ཡང་འདི་ཚང་མ་ལ་བརྡབ་གསིག་ཏིག་དང་། ཨ་ནི་འོ་ཕྱིན་ནི་ངེད་ཀྱི་གློག་དེ་སྤར་མེད། ཨ་ནི་འོ་ཕྱིན་ནི་ཨ་ནི་ལགས་སོ་དེ་ད་ནམ་ཉི་མ་ཉི་མ་ལ་དེ་ཤི་ཏམ་ག་འདྲའི་སྐྱིད་མདོག་ཧོ་དོ། ཨ་ནི་ཚང་མ་ལ་སྔ་དྲོ་བདེ་ལེགས། ལགས་སོ། ད་རིང་ད་ཕྱི་ཟླ་9་པའི་ཏ་རིག་9་2024། ཕུན་ཚོགས་ལོ་29་ཆགས་རེད། ལགས་སོ། བར་ཐི་ཌེ་བོའི་ལགས་སོ། ནོར་ཁྲ་ཤུགས་རྒྱག་ཤག་ག་རེ། ཝོག་འགྲོ་ཨ་མ་ང་ཚོའི་ལོ་ཀལ་མེག་རེད་ལགས། ཨལ་ག་ར་ག་ཆེ་གྲོ་ཤ་ཏའོ་སོང་། ལོ་ཀལ་ད་ཡི་རེད་ལགས་སོ། འདི་ལོ་ཀལ་རང་ཡིན་མ། ཚེ་ཉོར་ཚེ། ཚེ་གོང་ཁྱེད་དུ་གང་ལོ་ཀལ། སྒོར་མོ་41་ཀི་ལོ། ཨ་ལེ། ཊོ་མེ་ཊོ་རེ་ཞིག་43་ང་རེ་འགྲོ་ཡོ། ལོ་ཀལ་གང་བ་ཞིག་ཆུ་ཚོད་1་དང་ཕྱེད་ཀ་སོགས་ཆེད་དུ་ཡང་མ་ཡིན། ཕྱི་སོ་པ་ནི་ད་ཡིན་ང་ཚོ་བི་ཌིའོ་རྒྱག་རོགས་ཅིག་བལྟས་བ་ཤོག་ཐོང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 ་། ང་བི་ཌིའོ་གཞན་པ་རྒྱག་ཨ་ལེ། ཡུ་ཊུབ་ཆེད་རྒྱག་ཡིན། ཨ་ནི་ལ་ཡང་མ། ཚེ་དེ་ཉོ་གོ་ད་དེ་ཁོ་འགྲམ་ནས། ཨོར་གེ་ནིག་ཨོར་གེ་ནིག་ཁ་ཆོ་མ། ཨ་མ་ཉོས་དེ་ཤི་ད། ཁ་ལེ། འོ་མ་ཀི་ལོ་ག་ཚོད་ལེན་བ་ཉི་མ་ལ། ཀི་ལོ་2་ལེན་བ། ཀི་ལོ་2་སྒོར་མོ་ག་ཚོད། སྒོར་མོ་120། 120་རེད། བི་ཌིའོ་ཞིག་རྒྱག་དགོས་བསམ་སྟེ་ང་ཞོགས་ཀས་ད་ལྟ་ལངས་ཆུ་བཏུང་འདོད་རེད། ཕུན་ཚོགས་དེ། ད་གི་ཝོག་མ་འགྲོ་ངེས་ལ་ནི་ཆུ་བཏུང་ཡིན་ལ་ཟེར་ར། ད་ཐང་ཆེ་ར་ཆགས་སོང་། ད་ཇ་དང་ཐེབ་ལོ་དེ་ཤ། ཨ་ནི་ཨ་མ་དེ་རྩམ་པ་ཟ་དེ་ཤ། ཇ་དང་རྩམ་པ། ཞིམ་ཤོས། ཇ་དང་རྩམ་པ་ཞིམ་ཤོས། ཕན་ཤོས་རེད་རེད། ད་ག་རང་རེད། ལགས་སོ། ཏི་པེ་ཏི་པེ་ལེ། ཧེ་པེ་ཏི་པེ་ལེ། ཧེ་པེ་ཏི། ད་པཱ་ལགས་ལོ་ག་ཚོད་ཆགས་རེད། ཨ་ལ་ལོ་ག་ཚོད་ཆགས་རེད། རྒྱུ་ཡིན། ལོ་ག་ཚོད་ཆགས་རེད། 29། ཨ་ལ་29། པཱ་ལགས་ལོ་29་ཆགས་ར། ཁྱོད་རང་རྗེས་མ་ལོ་1་ཆགས་རེད། པཱ་ལགས་ལོ་29་ལ། བུ་མོ་ལོ་29་ཆགས་ར། པཱ་ལགས་ལོ་49་ཆགས་རེད། ག་འདྲས་མ་རེད། ཁ་ལོ་རྫུན་མ་འདྲ། 20་འོ། བུ་མོ་ལོ་20་ཆགས་ར། པཱ་ལགས་ལོ་49་ཆགས་རེད། རྫུན་མ་འདྲ། ཁྱ་ཤི། ར། ལོ་དེ་རྒྱུན་གྱི་དེ། གཏོང་གཏོང་། ངས་ཡང་ཆུ་ཚོད་12་ལ་དང་པོ་ཝིཤ་བྱེད་ས་ཁོ་ཧ་གོ་མི་འདུག་གཉིད་ཀྱི་མ། ང་ཆུ་ཚོད་10་ཉལ་ཡིན་པ་དང་། ཞོགས་ཀས་ཝོག་འགྲོ་བ་དང་གཉིད་མགྱོགས་པོ་ཞིག་ཧ་གོ་མ་སོང་། ད་བ་ད་མི་རོ་རེད་དེ། འགྲོ་འདུག་འདི་དང་པོ་ཨ་མའི་གིཕ་ཊི་ཡོད། ཐང་ཆད་འདུག་ད་དེ་ཞོགས་ཇ་ཟ་ཡོད་རེད་ག་བེང་གན་བག་ལེབ་སྒོ་ང་འོ་མ། With love. ཨོ་ད་དེ་རིང་ཕུན་ཚོགས་ཀྱི་བར་ཐི་ཌེ་གི་ཨོ་ཊི་ཌི་ཨའུཊ་ཕིཊ་དང་། ཕུན་ཚོགས། ཧེ་ཧེ་ཧེ། དེ་ཏུང་ས། དེ་ཏུང་ས་རེད། ཏིས་ཀ། ཟ་འདི་ཉིན་པར་སྤྲད་དགོས་བསམ་ས་སྐྱེས་སྐར་ལ། ཆི་རི་ཅིག་ཅིག་ཁོ་ཚོ་གཉིས་ཀྱི་བུ་སྐྱེས་སྐར་ཚུར་བྲིས་རེད་ཧ་དེ། ཆེན་པོ་དེ་ཡང་མ་རེད། ཆི་རི་ཅིག་ཅིག་བྲིས་ར། ཨོ་ད་དེ་བར་ཐི་ཌེ་བོའི་ཉིན་གུང་ཁ་ལག་ཚེ་རིང་དེ་ཚུར་དེ། ཤེཕ་ཨ་མ། 2000 years later. ཨོ་ད་དེ་ཐང་ཡུལ་ཆེ་ཟེར་ཁྲོམ་ལ་སླེབས་ཡོད། ཨ་ནི་བལབ་ཉོས་ཡ། བེ་ཊི་རི་ཅར་ཇི་བྱས་བལབ་དེ་བྱས། ཨ་ནི་ ཨ་ནི་ག་རེ་མཉམ་དུ་ཞོར་དུ་ལ་ཨ་ནི་ཨེ་ཊི་ཨེམ་པེ་ཤ་བཏོན། ཨ་ནི་ག་རེ་ད་ད་ལྟ་འདི་ལ་ཕུན་ཚོགས་ལ་ད་ག་ཅིག་ངེད་ཀྱི་པིས་ཅིག་པའི་རུ་ཅིག་ཡོད་ཀེག་འོ་འདི་ཅིག་ཉོས་པ་ད། ཨ་ནི་རེཌ་ཝེལ་ཝེཊ་ཅིག་ཡ། ཨ་ནི་ཅི་ཀིན་པེ་ཊིས་འདུག་ད། ཨ་ནི་ཅི་ཀིན་བར་གར་རུ་ཞིག་ཉོས། ད་ད་ནང་འགྲོ་ཇ་འཐུང་ཡིན་པ། འོ་དེ་འདྲ་རེད་ད། སྟེང་འོ་སམ་ཨ་ནི་ད་གི་ཞོགས་ཀས་ཕུན་ཚོགས་ཀྱི་ད་ཁོ་རང་བསླབ་ས་ཕྲུ་གུ་ཚང་མ་ལ་ཡ་ཨ་ནི་འདི་སྤྲད་རེད། ག་རེ་ཆེ་རི་ཡོ། ཅོག་ལེཊ་ཊའིཔ་འགྲོ་ཅིག་ཡོ། འོ་དེ་ཉོས་རེད། ཨ་ནི་འོ་དེ་ལས་འོ་སམ་སི་ར་ད་འོ་ཤེས་ད་དེ་ཆི། ད་དེ། པཱ་ལགས་ཀྱི་ཆུ་ཚོད་བཟོས་ཤག་རྒྱག་དེ་བཟོས་མི་འདུག་ཨའོ་ཡ། ད་དེ་སྒུག་བསྡད་ཡ། ཨ་ནི། ཁྱེད་ཚོ་ལ་ག་རེ། བར་ཐི་ཌེ་གཉིས་པ་ལ་ནི་ཡ་ག་རེ་ཡོང་འོ་སུ་མ་སི་ར་རྫུན་མ་རྫུན་མ་ད་ཅིག་ཨེཊ་ལིསཊ་ནང་ལ་ཕན་ཐོགས་རེད་བསམ་སི་ཡ། སི་ཀྲུ་ཌྲའི་ཝར་ཉོས་པ་མི་ནི་སོ་ནས། ཨ་ཡོ་ཅོག་རེ་ཤི། དེ་སྒུག་བསྡད་ཡོད་ད་ཕྱིན་ཆད་ཚེ་རིང་ནང་བསྡད་ཡོད་རེད། ཁྱེད་ཚོ་ནི། ཁོང་ཚོ་ད་ལྟ་ཨི་སུ་ན་ཞེ་ཡང་གཏམ་བརྗོད་གྲ་སྒྲིག་བྱེད་དང་འོ་དེ་ཅི་ཐབས་ཤེས་བྱས་ནས་བསྡད་འོ་ད་འོ་དེ་ཕར་བསྡད་དེ་ཞེ་ན་ང་ལེན་པ་ཁྲོམ་ལ་ཁོང་ཚོ་ནི་མི་སྲིད་ད་ཞེ་ནི་དེ་རེད་ད་མ་བསྡད་པ་ཡིན་དེ་ཡང་ཕྱི་དྲོ་ཀ་རོ། A few moments later. ཨ་མ། ཟུག་རོ་རེད། སེམས་ཅན་སེམས། མིག་ལ་མིག་ཨ་མ། ཡིན་སྐར་མ་མིག་ཆུ་རེད་ཅི་རེད་དོ། གཟུགས་པོ་བཀྲུས་ན་ཡག་པོ་ཡོད་པ། ཆུ་མིག་ལ་རེད་མ་ཆུ་སྐྱེན་པོ་དང་རང་མ། འདི་འདྲ་ཁྱིམ་མེད་པས་ད་ཤི་ཅི་ཆུ་ཟས་ཁྱིམ་མེད་ད། ཆུ་ཁྱིམ་རེད་ད། ཨོ་ད་བར་ཐི་ཌེ་ཌི་ནར། དེ། པཱ་ལགས་ཨ་མ་ཨ་མ་གི་སི་རེ་ཚེ་རིང་དུང་བ་ཀ་དེ། ཨོ་ལ་དེ་དགེ་ཕུན་ཚོགས། བར་ཐི་ཌེ་ར་ཚེ་རིང་ཉོབ་ཤི་ཉོབ་ཤི། རེད། པཱ་ལགས་བར་ཐི་ཌེ་རེད། དེ་བཞག་ཤ་ཤི་ཁ་ལག་ཟ། ཨིན་དེ་རེད། དེ་ལ་ཕུལ། ཨོ་ད་ཁ་ལག་ཟ་ཟེར་རེད། ད་སྔ་མོ་བཞིན་དང་པོ་འདི་ཞིག་ལྷ་ལ་ཕུལ་ར། དཀོན་མཆོག་མ། ཁྱེད་ག་རེ། ཚེ་འདི་ལ་ཁྱེད་ཐུབ་པ་བསོད་ནམས་ཡིན་ར། ཨོ་འདི། ཨོ་བསོད་ནམས་ཡིན་ལ་ཟེར། འཇམ་མ་མ་ཐེ་ད། མ་རེད་ཟེར་དེ། ཚེ་རིང་སང་ཉིན་སུ་གུ་སྤྲད་རེད་ཟེར། ཤོས། ཤོས། ད་དེ། ཀེག་རེཌ་ཝེལ་ཝེཊ་ཨ་མ་ཆོས་ད། ལགས་སོ། ཨ་ནི་འདུག་སེ་བྱས་ནས་ད་རིང་ཕུན་ཚོགས་དང་ག་རེ། ཕུན་ཚོགས་དང་ལ་དེ་ཕུན་ཚོགས་ཀྱི་སྐྱེས་སྐར་གྱི་བརྙན་ཐུང་འདི་གྲུབ་པ་ཡིན། བཀའ་དྲིན་ཆེ། ད་ཁ་གདོང་པ་རྒྱག་གོ་ཐུང་དུ། དགེ་ཕུན་ཚོགས་མ་ལགས་ཕྱིར་རན་སྐད་རྒྱག་དེ་ཤི་པ་ལེ། ཨོའེ། ག་ཚོད་ལ་ཡོད་མ་རེད་ས། དགེ་ཕུན་ཚོགས། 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 ཨོ། ལའོ་མ་རེད། ལའོ་མ་རེད་ལ་སྟེ། མོ་རང་གི། མོ་རང་བི་ཌིའོ་གིན་ལ། ཊེག་ཊུ། ལགས་སོ། ཨ་ནི་འདུག་སེ་བྱས་ནས་ད་རིང་གི་ང་ཚོའི་གི་བརྙན་ཐུང་འདི་གྲུབ་པ་ཡིན། ནོག་མ་ས་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཨ་ནི་དགེ་བསྟན་འཛིན་ཕུན་ཚོགས་ལགས་ལ་སྐྱེས་སྐར་འདི། ཨ་ནི་སྐྱིད་པོ་བྱུང་སོང་པས། བྱུང་དང་བྱུང་། ཨ་ལེ། ཨ་ནི་འགྲིག་ཤག་ར་ཨ་མ། ཨ་མ་ཞེ་པོ་དཔེ་ཟེར་ཤག་མ་ཐུགས་རྗེ་གནང་ལེ་ཨ་མ། རེད་རེད། འཛོམས་པོ་མང་པོ་ད་གིན་ཟེར་ཏེ་ཤིན་ཅེ། ཨ་མ་དྲིན་ཅན། ར། ཚེ་འདི་ལ་ཁྱེད་ཐུག་པ་བཀའ་དྲིན་ཆེ་ཨ་མ་ལ། ཨ་མ་ཨ་མ། འདི་ངོ་དེ་བར་ཐི་ཌེ་གིཕ་ཊི། བར་ཐི་ཌེ་གིཕ་ཁ་ངོ་ད། ཁ་ངོ་ད་ལེ། ཁ་ངོ་ད། ཨ་མ་ཨ་མ་ད་ད་གར་ད་ད་དེ་ཤི་ད། དེ་བིལ་རེ་འདི་ད་ཤ་ཤི་དེ་གར་ད། ཡིན་ལོ་ད་བདུན་འདི་རེ་བར། མ་རེད་ད་གི་མི་ནི་སོལ་འགྲོ་ཡིན་ད་ར་གར་ཅན་མ་རེད་སི་ཀྲུ་ཌྲའི་ཝར་སྒོ་ད། སྒོ་ད་ཧ་ཅང་དེ་ལ་འདི་ཡིན་འདི་འོ་ཕྱིན་ངས་ཨེཊ་ལིསཊ་ནང་ང་ཚོ་ནང་ལ་ཕན་ཐོགས་སོང་སོང་བར་ཐི་ཌེ་གིཕ་ཊི་ཉོ་ཉོ་ཉོ། ཁོ་རང་ང་ཚར་ཁོ་རང་ཁ་ཚིག་འདི་འདི་གི་འགྲིག་ག་དེ་ལ་འདི་ཤེར་འགྲོ་ང་མ་དེ་འདི་གི་ད་མི་ནི་སོལ་སི་ཀྲུ་ཌྲའི་ཝར། ཨ་ར་བའི་རོ་རེད་ག་ཡིན་ན། ཨ་ར་བའི་ངའི་ཁ་ཟས་མ་ཉོ་མ་ཟེར་མ་མི་གི་འདི་ནི། མ་མི་གི་འདི་ནི་ཉོས་ཚར་རོ་ཅིན། ག་ཡང་ཀྱ་ཀྱ་བྱེད་དགོས་སམ། ད་དེའི་བར་ཐི་ཌེ་གིཕ་ཡིན་པ་ཆོག་ཤག་ཡིན་པ་ཆོག་ཤག་ཤི་ར་ཧོ། ཨོ་ད་དེ་རིང་ཏ་རིག་15་རེད། ཨ་ནི་འདི་ག་རེ། ཏ་རིག་15་ར། ཨོ་འདི་ང་བརྙན་ཐུང་འདི་ཨ་ནི་སྔོན་ཆད་ན་བརྙན་ཐུང་ད་ཁ་སང་ཏ་རིག་9་ཅིག་རེད་ར། ཨ་འདི་དེ་རིང་ང་ཨེ་ཌིཊ་དེ་རིང་བྱེད་ར། ཏ་རིག་15་ལ་བྱེད་ར། ཨ་ནི་མཉམ་དུ་དེ་རིང་འཛམ་གླིང་གི་ག་རེ་སྐྱེ་དམན་ཉིན་མོ་རེད་འདུག་ར། ཨ་ནི། སྐྱེ་དམན་ལ་འདི། ཝའིཕ་ཌེ་རེད་འདུག་ར། ཨ་ནི་ཨོ་འདི་ཕུན་ཚོགས་ཀྱི་ཨ་ནི་ཀེག་ཁྱེར་སླེབས་འདུག་ར། ཨོ་འདི་འདི་མཉམ་དུ་བླུགས་བཞག་འོ་བསམ་སོང་ར། བརྙན་ཐུང་མཐའ་མ་དེ་ལ་ར། ཨ་ནི་ངས་ཕུན་ཚོགས་སྟོན་འོང་ཆེན་མོ་སྟོན་བྱུང་བ། ཀེག་ཆེན་པོ་ཞིག་ཉོ་དགོས་བསམ་སོང་། ཡིན་ནའི་ཟ་ཉིན་ཡང་ཞེ་དྲག་ཟ་ཉིན་དང་ཆུང་ཆུང་ཞིག་ཉོས་ཤག་རེད་རེད་རེད། ག་ཟ་པ་ལ། ཨ་ནི་དེ་ཀེག་ཆུང་ཆུང་ཞིག་ར། ཨ་མ་དང་གཡུ་སྒྲོན་ཆེད་དུ། པཱ་ལགས་དང་ཕུན་ཚོགས་ཐོག་ནས། རེད། ཨ་ནི་འདུག་སེ་བྱས་ནས་དེ་རིང་གི་བརྙན་ཐུང་འདི་གྲུབ་པ་ཡིན་ར། ལགས་སོ། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད། ཏ་ར་གི་ཕེ་ཇི། ཏ་ར་གི་ཕེ་ཇི་རེད། ཨ་ནི་ང་ཚོ་ག་རེ་ཌིས་ཀའུན་ཊི་སྐུ་ཞབས་ལ་15%་ཌིས་ཀའུན་ཊི་དང་། དགེ་རྒན་ལ་10%། 10%། ཨ་ནི་མི་གང་མང་མང་ཕེབས་རོགས་གནང་། ལགས་སོ། ཨ་ནི་གནམ་གཤིས་ད་གཙང་མ་ཆགས་སོང་། ཞོགས་ཀས་ནས་ཆར་པ་བརྒྱབ་བསྡད་ས། བའི་བའི།